གཞས་བཏང་མཁན་ཚེ་དབང་ལྷ་མོ་ཟེར་གྱི་ཡོད་རེད་བ། ཚེ་དབང་ལྷ་མོ་ལགས་ཀྱི་ཨ་ནི་ཕ་མ་གཅིག་པའི་གི་སྤུན་ཀྱག་མིང་པོ་ཅིག་ཡོད་རེད། གཞས་བཏང་མཁན་ཅིག་ཡོད་རེད། ད་ཁོང་གཉིས་ག་འདྲ་ཡིན་ན་དེ་འདྲས་ཁོང་གཉིས་ཀྱི་འདི་ན་ཟ་ཁང་ཅིག་ཡོད་རེད། ཟ་ཁང་ཆེན་པོ་ཅིག་ཡོད་རེད། ད་བོད་པའི་ཁྲིན་ཏུ་གྲོང་ཁྱེར་ལ་ད་བོད་ཀྱི་ཟ་ཁང་ཆེ་ཤོས་འདྲ་བོ་ཅིག་མེད་འགྲོ། འོ་དེ་འདྲ་ཞིག་རེད་འདུག་ག། ད་འདི་གི་ནང་ལོགས་ལ་ཨ་ནི་ད་ནང་ག་རེ་ཚོགས་སོང་ཟེར་ན། གཟི་ཡི་རིག་གནས་ཟེར། ང་རང་ཚོ་གཟི་ཡོད་རེད་བ། ད་ང་གིས་གཟི་བཙོང་གི་ཡོད་མ། གཟི་བཙོང་ཤེས་ཀྱི་མེད། གཟི་ཟེར་ཡ་དེ་སྔོན་མ་ནས་ཚོར་སྣང་ག་གེ་ཅིག་མེད། དེ་ནས་ད་རེས་གཟི་གི་སྐོར་གྱི་བགྲོ་གླེང་ཚོགས་སོང་། བགྲོ་གླེང་། མཁས་པའི་བགྲོ་གླེང་། དེ་རིང་གི་ཚོགས་འདུ་གི་ཐོག་ལ་ཡ། ཁྲིན་ཏུ་གྲོང་ཁྱེར་ལ་ཡོད་པའི་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོ་ཟེར་ཡ་ཅིག་ཡོད་རེད་བ། རྒྱ་སྐད་ཀྱི་西南民族大学ཟེར། འོ་འདི་གི་སློབ་གྲྭ་ཆེན་མོའི་ནང་ནས་དགེ་རྒན་ཆེན་མོ་གཅིག་ལ་དགུང་ལོ་70ནང་ཕེབས་བསྡད་མཁན་ཁམས་ཉག་རོང་གི་དགེ་རྒན་ཆེན་མོ་གཅིག་ལ། ང་ཚོ་བོད་ཀྱི་བཟོ་རིག་པ་ཟེར་ཡ་དེ་གི་ཆེད་མཁས་པ་རེད། འོ་སྐད་གྲགས་ཅན་རེད། ཁོང་གིས་བྲིས་བཞག་པའི་དཔེ་ཆ་དེ་ཚོ་དེང་སང་སློབ་གྲྭ་ཆེན་མོ་ཁག་གི་སློབ་དེབ་ཆགས་བསྡད་ཡོད་རེད། དེ་འདྲ་ཅིག་རེད། དེ་ཕེབས་ཤག། དེ་ནས་ང་ཚོ་བོད་ཀྱི་ཨ་མདོའི་ས་ཁུལ་གྱི་བོད་ཀྱི་རྒྱལ་མོ་འབྲུག་པ་ཟེར་ཅིག་ཡོད་རེད། རྒྱལ་མོ་འབྲུག་པ་ཟེར་དེ་ཀན་ལྷོ་ཀན་སུའུ་ཞིང་ཆེན་གྱི་མངའ་ཁོངས་ཀྱི་ཨ་མདོའི་གི་ཕ་ཡུལ་ཨ་མདོ་ཡིན་པ་བྱས། ཨ་ནི་ཁོང་ང་རང་ཚོའི་འདི་རེད་ཡ། ལྷན་རྒྱས་ཚོ་འདི་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ད་དཔེ་མཁས་པ་དེང་སང་ཡོད་མཁན་གྱི་ལོ་རྒྱུས་མཁས་པ་སྐད་གྲགས་ཆེ་ཤོས་གྲས་རེད། དེ་འདྲས་བྱས། ད་ཁོང་རྣམ་པ་ཚང་མ་ད་ཉག་རོང་གི་ཕ་ཡུལ་བྱེས་འབྱོར་ཁོང་འདྲ་བ་ན་དགུང་ལོ་ཕལ་ཆེར་70ནང་ཕེབས་ཀྱི་འདུག་ག། ཨ་ནི་ད་ལྟའི་རྒན་གཞོན་པ་དེ་ན་དགུང་ལོ་60་70ཆགས་འགྲོ་ཡོད་ས་རེད། དེ་འདྲས་བྱས། ཨ་ནི་ང་རང་ཚོའི་གི་སྟག་བླ་མ་ཨོ་རྒྱན་རིན་པོ་སྟག་བླ་མ་ཨོ་རྒྱན་ཆོས་འཕེལ་ཟེར་ཅིག་ང་རང་ཚོ་ཁམས་ལི་ཐང་གི་སྤྲུལ་སྐུ་ཡིན་བསྡད་པ་ཅིག་ལ་མཁས་པ་ཆེན་པོ་ཅིག་ཡོད་རེད། དེ་བྱས། ད་དེ་ལས་གཞན་པ་དེ་ཚོ་ལ་ཡ་དེ་ནས་ཅིག་ད་དེ་རིང་ང་རང་ཚོ་གི་བོད་ཀྱི་གཟི་འཚོང་མཁན། དཔེ་ཆ་བཞག་ན། ད་གཟི་མང་པོ་ཡོད་མཁན་དེ་གཟི་རེ་རེ་ལ་དཔེ་སྒོར་མོ་ཁྲི་སྟོང་ཕྲག་མང་པོ་ཅན་ཅིག་དཔེ་ཆ་བཞག་ན། ད་དེ་རིང་ས་ཆ་འདྲ་མི་འདྲ་གི་དེ་ནས་གཟི་ཚོང་པ་སྐད་གྲགས་ཅན་དེ་འདྲ་འདུག། དཔེར་ན་ང་ཚོའི་ཕ་ཡུལ་ལ་གཟི་ཚོང་པ་གཅིག་ཡོད་རེད། ལྷན་རྒྱས་རྣམ་པ། གཟི་ཚོང་པ་ཟེར་ན་གཟི་གཅིག་ཉར་ཚགས་བྱས་ཡོད་ཁོ་རང་གི། གཟི་གཅིག་ལ་ཡ་སྒོར་མོ་ཁྲི་སྟོང་ཕྲག་8ཟེར་གི་མི་འདུག་བས། ཁྲི་སྟོང་ཕྲག་8། ད་ང་ཚོ་བོད་ལ་བསྡུར་ན་གོང་ཆེན་པོ་ཞེ་དྲག་རེད་ཟེར་ད། དེ་འདྲ་རེད་ཤག། དེ་ཚོ་ཚོང་རྒྱག་མཁན་དང་དེ་ཚོའི་གྲས་ཚོང་པ་ཚོ་དང་ཨ་ནི་མཁས་པ་ཚོ། ཨ་ནི་མང་པོ་ཅིག་ད་མི་50་60ཙམ་ཞིག་མེད་འགྲོ། དེ་འདྲས་འཛོམས་སོང་། ད་ཅིག་གསུངས་ཡོང་དུས་མཁས་པ་ཚོས་ཅིག་གསུངས་ཡོང་དུས་ང་ནི་དཔེ་ཁ་གནམ་ལ་གདངས་ཧ་ལས་བསྡད་པ་ཡིན། བྱས་ཙང་ད་ངས་དེའི་སྐོར་གྱི་གནས་ཚུལ་མདོར་བསྡུས་ཅིག་ཞུ་གི་ལྷན་རྒྱས་རྣམ་པ་ཚོ། དེ་གོ་དགོས་ཡ་གལ་ཆེན་པོ་རེད་ཤག། སྤྱིར་བཏང་གཟི་ཟེར་ཡ་ཅིག་ཡོད་རེད་པ། གཟི་ཟེར་ཡ་ཅིག། གཟི་ཟེར་ཡ་གི་རིན་པོ་ཆེ་དེ། གཟི་ཟེར་ཡ་གི་རིན་པོ་ཆེ་དེ། ཨ་ནི་ད་ལྟ་འཛམ་བུ་གླིང་ལ་ཁ་ཤས་ཀྱིས་ལབ་ན་གཟི་སྟོང་ཕྲག་ཙམ་ཞིག་མ་གཏོགས་ཡོད་མ་རེད་ཟེར་གི་འདུག། གཟི། དངོས་གནས་གཟི་དག་མ། ཁ་ཤས་ཀྱིས་ལབ་གི་འདུག་སྟོང་ཕྲག་ད་ཚིག་གི་མ་རེད། ཁྲི་ཁ་ཤས་ཅིག་ཡོད་ཀྱི་རེད། ཡིན་ན་ལས་ཁྲི་བདུན་བརྒྱད་དགུ་དེ་ཡོད་མ་རེད། དེ་འདྲས་ལབ་དེ་ད། དེ་འདྲས་ལབ་གི་ཡོད་འདུག། མདོར་བསྡུ་ན་གཟི་ཟེར་ཡ་དེ་ཤིན་ཏུ་ཉུང་ཉུང་ཅིག་མ་གཏོགས་མེད་པ་ཡིན་པ་རེད་འཛམ་བུ་གླིང་ལ། དེ་དོན་ཚན་དང་པོ་གཟི་དེ་ཉུང་ཉུང་ཞེ་དྲག་རེད། གཉིས་པ་དེ་དེ་ནས་གཟི་དེ་ག་འདྲས་བྱས་ནས་ཡོང་པ་རེད་ཟེར་ཡ་དེ་ད་ལྟ་སུ་གཅིག་གིས་བཤད་ཤེས་ཀྱི་མེད་པ་རེད་ད། གཟི། དཔེར་ཆ་བཞག་ནས་བཤད་ཡོང་དུས་བཤད་མཁན་གཉིས་ཡོད་འདུག། གཅིག་དེ་ག་རེ་རེད་ཟེར་ན་ང་རང་ཚོ་བོད་ཀྱི་དེ་འདྲས་བཤད་པ་རེད་པ། གཟི་ཟེར་ཡ་དེ་མི་མ་ཡིན་གྱིས་བཟོས་པ་རེད། མི་མ་ཡིན་ཟེར་ན་ད་ཅིག་མི་མ་ཡིན་པའི་གི་སེམས་ཅན་ཅིག་ཡོད་རེད། ད་མི་མ་ཡིན་པའི་སེམས་ཅན་དེ་ག་པར་ཡོད་ཟེར་ན་ང་ཚོ་མིག་གིས་མཐོང་ཐུབ་ཀྱི་མ་རེད། ད་ཕལ་ཆེར་འཇིག་རྟེན་ཁམས་གཞན་པ་གི་མི་འདྲ་བ་ཅིག་ཆགས་ཏེ། དེ་འདྲས་ཀྱིས་བཟོས་པ་རེད་ཟེར་ང་ཚོས་དེ་འདྲས་བཤད་ཀྱི་རེད་པ། གཞི་བདག་གིས་གནང་བ་རེད། དེ་འདྲས་ཅིག་ལབ་དགོས་རེད་པ། དེ་ནས་ཕྱི་རྒྱལ་མཁས་པ་ཚོ་གིས་ད་གཟི་དེར་ཞིབ་འཇུག་བྱས་ཡོང་དུས་ཁ་ཤས་ཀྱིས་ཟེར་ན་གཟི་དེ་ཟེར་ཡ་དེ་མི་གིས་བཟོས་པ་ཡིན་ས་རེད། མི་གིས་བཟོས་པ་ཡིན་ན་ནི་དེ་བོད་ལ་མ་གཏོགས་འཛམ་བུ་གླིང་སུ་གཅིག་ལ་མེད་པ་ཡིན་པ་རེད། ལྷན་རྒྱས་རྣམ་པ་ཚོ་མ་མཐའ་ཡང་ནི་ཨ་ནི་ལོ་སྟོང་ཕྲག་གཅིག་གཉིས་གོང་ནས་བོད་པ་ཚོས་བཟོས་དགོས་ཀྱི་འདུག། ད་དེ་དུས་སྐབས་ལ་དེ་འདྲས་ཀྱི་བཟོ་དགོས་ན་འོ་ན་དེ་མིས་བཟོས་པ་རེད་ཟེར་ན་དེ་ག་འདྲས་བྱས་ནས་བཟོས་པ་རེད། དཔེར་ཆ་བཞག་ན་འདི་ང་ཚོ་སྐྱེར་པའི་མཁན་འདྲ་རེད་པ། སྐྱེར་པའི་མཁན་འདྲ། སྐྱེར་པའི་མཁན་འདྲ་ག་འདྲས་བཟོས་པ་རེད། ང་ཚོས་ཤེས་ཀྱི་ཡོད་རེད་པ། བཤད་ཤེས་ཀྱི་ཡོད་རེད་པ། རེད་པ་ཡ། འོ། ད་ཁོང་ཚོས་བཤད་ཤེས་ཀྱི་ཡོད་མ་རེད། དེ་ག་འདྲས་བཟོས་ཤག་ག་རེ་གིས་བཟོས་ཤག་དེ་འདྲས་ཡིན་ཙང་།